བཀྲ་ཤིས་བདེ་ལེགས། དེ་རིང་ངས་དེ་ལ་ཡ་སྒྲ་12ཡོད་བསྡད་པའི་གི་དཀྱིལ་འཁོར་ཅིག་བཟོས་བཞག་ཡོད། ཨ་ནི་འདི་རྣམ་པ་ཚོ་སྒྲ་སྙན་གྱི་སྐད་སྒྲིག་མཁན་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་གཙོ་བོ་དེ་སྒྲ་སྙན་ཁག་ཆེ་ཆུང་གསུམ་འདྲ་བོ་ཅིག་བེད་སྤྱོད་བཏང་གནང་གི་རེད། འདི་གས་དེ་སྐད་སྒྲིག་དུས་སྤྱིར་བཏང་གི་སྐད་ད་སྒྲིག་ཕྱོགས་ཁ་ཤས་ཅིག་ཡོད་རེད། འདི་གས་དེ་ག་འདྲས་སེ་བྲིས་བྱས་སྐད་དེ་འཚོལ་དགོས་ཀྱི་ཡོད་མེད་དེ་ངས་དཀྱིལ་འཁོར་འདིའི་ནང་ལ་ཡ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཐུགས་ལྷོད་ལྷོད་ཅིག་གཟིགས་རོགས་གནང་། ད་ཡིན་ན་ཡང་ཕྱི་རྒྱལ་གྱི་སྒྲ་ལ་ཡ་བསྟུན་བྱས་སྒྲིག་དགོས་དུས། ཨ་ནི་ཕྱི་རྒྱལ་གྱི་སྒྲ་འདི། A B C D E F G ཟེར་བྱས་སྒྲ་བདུན་འདུག་སེ་འགྲོ་གི་འདུག་བ། ད་འདི་གའི་བདུན་འདི་ལ་ཡ་ཨ་ནི་ང་ཚོའི་གི་དོ་རེ་མི་ཧྥ་སོ་ལ་ཐི་ཏོ་ཟེར་སྒྲ་བདུན་གཉིས་དེ། ཁོ་གཉིས་ང་ཚོའི་གི་གྲངས་ཀ་དོ་རེ་མི་ཧྥ་སོ་ལ་ཐི་ཏོ་དང་ཕྱི་རྒྱལ་གྱི་སྒྲ་A B C D E F G ཟེར་སྒྲ་བདུན་འདི་བར་ལ་ད་ག་འདྲས་ང་ཚོ་འབྲེལ་བ་འདི་བཟོ་དགོས་འདུག་འདི་ད་རིང་འདི་དཀྱིལ་འཁོར་འདིའི་ཐོག་ནས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན། ལྷོད་ལྷོད་ཅིག་གཟིགས་རོགས་གནང་། ད་དོ་ལབ་དུས་ཙམ་པ་ཨང་ཀི་དང་པོ་དེ་ལ་ཡ་དེ། ཆུ་ཚོད་འགྲོ་བ་ནང་བཞིན་ཚུར་ནང་སྐོར་རྒྱབ་ཤོག་དོ་རེ་མི་ཧྥ་སོ་ལ་ཐི་ཏོ། འོ་འདུག་སེ་སྒྲ་བདུན་དེ། མཐའ་མ་གི་ཏོ་དེ་མཐོ་པོ་བཀྱག་ཡ་དེ་ག་རེ་ཟེར་ན། སྒྲ་གཅིག་པའི་མཐོ་རུ་འགྲོ་གི་ཡོད་རེད་བ། དཀྱིལ་འཁོར་རེ་རེ་ཡར་ཡར་འགྲོ་སོང་མཐོ་རུ་མཐོ་རུ་མཐོ་རུ། ད་སྒྲ་དེ་ལ་ཡ་སྒྲ་ག་ཚོད་ཡོད་རེད་ཟེར་ན་ཁྱོན་བསྡོམས་དེ་སྒྲ་12ཡོད་རེད། ད་12ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། དོ་དེ་སྒྲ་གཅིག་བྱས། དེའི་དཀྱིལ་དེ་ལ་ཡ་སྒྲ་ཕྱེད་ཀ་རེད། ད་དོ་དོ་དོ་དང་དོ་ཕྱེད་ཀ་ཨ་ནི་ཡ་དེ་ནས་རེ་ཆགས་སོང་ང་། ཡ་རེ་དང་མི་བར་ལ་ཡང་སྒྲ་ཕྱེད་ཀ་ཡོད་རེད། དེ་ནས་མི། མི་དང་ཧྥ་བར་ལ་ཡང་སྒྲ་ཕྱེད་ཀ་ཡོད་མ་རེད། སྒྲ་གཅིག་རེད། ཆ་ཚང་གཅིག་དེ་ནས་ཧྥ་དང་སོ་བར་ལ་ཡང་སྒྲ་ཕྱེད་ཀ་ཡོད་རེད། སྒྲ་ཕྱེད་ཀ་གཅིག་ཡང་སོ་དང་ལ་བར་ཡང་བསྐྱར་སྒྲ་ཕྱེད་ཀ་གཅིག་བར་ཁོ་གཉིས་བར་ལ་སྒྲ་ཕྱེད་ཀ་ཡོད་རེད། ཡང་ལ་དང་ཐི་བར་ལ་སྒྲ་ཕྱེད་ཀ་ཡོད་རེད། འོ་འདུག་སེ་བྱས་ད། སྒྲ་ཡི་རྩ་བའི་གཙོ་བོ་དེ་སྒྲ་བདུན་བྱས་ང་ཚོ། འདི་ནས་ཕྱེད་ཀ་ལྔ་འདུག་བ། གཅིག་གཉིས། གསུམ། བཞི། ལྔ། སྒྲ་ཕྱེད་ཀ་ལྔ་དང་སྒྲ་གང་ཚང་བདུན། བསྡོམས་པས་སྒྲ་12ཟེར་བྱས་འདུག་སེ་ཆགས་འགྲོ་གི་ཡོད་རེད། ད་སྒྲ་ཡི་དཀྱིལ་འཁོར་ནང་ལ་ཡ་སྒྲ་12ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དབྱིན་ཇི་གི་A B C ནས་G བར་དུ་ལ་ཡ་སྒྲ་བདུན་བརྩི་གི་རེད། A B C D E F G། དེ་བར་དུ་སྒྲ་བདུན་བྱས། སྒྲ་གང་ཚང་བདུན་དེ་བྱས། ད་དེ་བར་འདི་ནང་བཞིན་གྱི་སྒྲ་ཕྱེད་ཀ་དེ་ཡང་དཀྱིལ་དེ་ཡོད་རེད། དེ། G དང་A བར་སྒྲ་ཕྱེད་ཀ་གཅིག་བྱས། A དང་B བར་ལ་ཡང་སྒྲ་ཕྱེད་ཀ་གཅིག་བྱས། C དང་D གི་བར་ལ་སྒྲ་ཕྱེད་ཀ་བྱས། D དང་E གི་བར་ལ་སྒྲ་ཕྱེད་ཀ་བྱས། ད་E དང་F བར་སྒྲ་གང་ཚང་རེད་དོ། འོ་འདུག་སེ་བྱས། ཨ་ནི་སྒྲ་ཕྱེད་ཀ་ལྔ་དང་སྒྲ་གཅིག་གང་ཚང་བདུན་དེ་ABC ནང་ལ་ད་ག་རང་ཡོད། ཕྱི་རྒྱལ་གྱི་སྒྲ་ནང་ལ་ད་ག་རང་ཡོད་རེད་ལ། ང་རང་ཚོའི་ཨང་ཀི་གི་སྒྲ་ནང་ལ་ཡིན་ན་ཡང་ད་ག་རང་ཡོད་རེད། ད་འདི་ནང་བཞིན་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་སྔ་མོ་ནས་སྒྲ་ཡོད་བསྡད་པ་དེ། ང་རང་ཚོ་ལ་སྒྲ་གདངས་ཀྱི་སྐད་འདུག་བ། དཔེར་ན། སྒྲ་དང་པོ་དེ་ལ་ཡང་འབྲུག་སྐད་ཟེར་བྱས། དེ་ནས་སྒྲ་གཉིས་པ་དེ་ལ་དྲང་སྲོང་ཟེར་བྱས། སྒྲ་གསུམ་པ་ལ་ཡང་ས་འཛིན་ཟེར་བྱས། སྒྲ་བཞི་པ་ལ་ཡང་བར་མ་ཟེར་བྱས། སྒྲ་ལྔ་པ་ལ་ཡང་ལྔ་པ། སྒྲ་དྲུག་པ་ལ་ཡང་བློ་གསལ། སྒྲ་བདུན་པ་ལ་ཡང་འཁོར་གཉེན། འདུག་སེ་བྱས་བོད་པའི་གི་སྒྲ་བདུན་གྱི་མིང་དེ་འདུག་སེ་བྱས་རེད་ཤག་འོ་ད་དེ་ལ་སྒྲ་ཁག་མི་འདྲ་བ་གསུམ་ཆགས་སོང་བ། ཕྱི་རྒྱལ་གྱི་སྒྲ་གདངས་ཀྱི་མིང་ཚིག་དེ་གཉིས་དེ་ནང་ལོགས་དེ་ལ་བྱས། ཨ་ནི་བོད་པའི་གི་སྒྲ་གདངས་ཀྱི་མིང་ཚིག་དེ་དཀྱིལ་དེ་བྱས། དེ་ནི་ང་རང་ཚོ་ཨང་གྲངས་ནང་ལ་ཡ་དོ་རེ་མི་ཧྥ་གི་སྒྲ་གདངས་དེ་ཨ་ནི་ཕྱི་ལོགས་ལ་ཡ་འདུག་སེ་བྱས་བྲིས་བཞག་ཡོད། ད་འདི་སྒྲ་ཡི་དཀྱིལ་འཁོར་གསུམ་ནང་ལ་ཡ་ནི་ང་ཚོ་སྒྲ་མིང་མི་འདྲ་བ་གསུམ་འདུག་སེ་བྱས་མཇལ་ཐུབ་ཀྱི་རེད། འདི་ནང་བཞིན་གྱི་ད་སྐད་སྒྲིག་དུས་ལ་རེ་སོ་སྒྲིག་ཡས་དེ་ད་གཞི་བཞག་ས་དེ། དོ་རེ་མི་ཧྥ་དེ་ཕྱི་རྒྱལ་སྐད་ག་བ་ལ་ཡ་ཚད་ཟིན་གྱི་ཡིན་པའི་སྐད་ཆ་དེ་ལིག་རེད་བ། དཔེར་ན་ཁྱེད་རང་ཚོས་ཀྱི་གཞས་ཤིག་བཏང་གི་ཡོད་ན། གཞས་དེ་ང་ཚོ་དེ་རིང་སྒྲ་དེ་ཚད་ག་བ་ཟིན་ཡོད་རེད་སྐད་ཆ་ཤེས་ཀྱི་རེད། དེ་ལབ་དུས་ད་ག་རེ་ཟེར་བ་རེད་ཟེར་ན་ང་ཚོས་ད་བོད་པའི་གི་ད་ང་རང་ཚོ་ཁ་རྒྱུན་སྒྲ་སྙན་བཏང་མཁན་ཚོ་ནི་དོ་རེ་མི་ཧྥ་དེ་གོམས་བསྡད་ཡོད་རེད་བ། ཏོ་དེ་ག་བ་ལ་ཚད་ཟིན་གྱི་ཡིན་པས་དྲི་བ་དེ་བཏང་གི་ཡོད་རེད། དེ་ལ་ད་དཀྱིལ་འཁོར་དཀྱིལ་དེ་འགུལ་སྐྱོད་བཏང་བྱས་ཁྱེད་རང་ཚོ་གཞས་པ་དང་གཞས་མ་སུ་ཡིན་ནའི་ཁོ་རང་ཚོ་གི་ད་རིང་ངའི་སྐད་དེ་གཞས་དེ་གི་སྐད་དེ་རྣམ་པ་ཚོ་C ལ་ཡ་སྒྲིག་རོགས་བྱས་ལབ་ཡོད་ན། ད་C དེ་ཏོ་ལ་ཡ་ཚད་ཟིན་བྱས་སྒྲིག་དགོས་ཀྱི་ཡོད་རེད། རྣམ་པ་ཚོ་ད་C ལ་འདུག་ཤག་ཁྱེད་རང་ཚོ་འདི་ནས་ད་གྲངས་ཀ་བརྒྱབ་བྱས་རེ་ལ་རེ་སོ་དེ་ག་བ་ག་བ་སླེབས་འདུག་ཅིག་གཟིགས་ན། དོ་རེ་ཟེར་དེ་རེ་དེ་རེད། ཁྱེད་རང་ཚོ་རེ་དེ། ཡི་གེ་D དེ་ཁྱེད་རང་ཚོ་རེ་རེད་ད། D དེ་རེ་བྱས། D དེ་རེ་བྱས། ཨ་ནི། ལ་དེ། ལ་དེ་ག་བ་སླེབས་ཟེར་ན། དེ། འདིའི་ཁ་ཐུག་ལ་ག་རེ་འདུག་ཡི་གེ། ལ་དང་ཁ་ཐུག་ལ་ཡི་གེ་ག་རེ་སླེབས་ཀྱི་འདུག་ན། ཨེ་སླེབས་འདུག་ག། འོ་འདི་ལ་བྱས། ཨེ་དེ་ཁྱེད་རང་གི་ལ་བྱས། འོ་ཁྱེད་རང་གི་སོ་དེ་ག་རེ་རེད་ཟེར་ན། ད་ཡི་གེ་དེ་ཕྱི་རྒྱལ་ཡི་གེ་G་འབྲི་དགོས་ཀྱི་ཡོད། ད་སྐད་འགྲིག་འདུག་ཟེར་བྱས་དཀྱིལ་འཁོར་དེ་ནས་བལྟས་བྱས་ལས་སླ་པོ་ཞེ་པོ་ཆགས་སོང་ཨ། འོ་ཡ་ད། ཡི་གེ་G་བྱས། G་དེ་ཁྱེད་རང་གི་སོ་འབྲི་དགོས་པར་ད་དེ་རིང་དེ། ད་འདི་སྒྲ་གསུམ་དེ་ཁྱེད་རང་གི་དེ་རིང་ཡི་ཏོ་དེ་C་ལ་ཡ་གཞི་བཞག་པ་ཡིན་ན་ཁྱེད་རང་གི་ལ་རེ་སོ་གསུམ་དེ་འདུག་ཆགས་ཡོད་རེད། A D G། ལ་རེ་སོ། དེ་ག་འདྲ་རྗེས་མ་ནས་ཡི་གེ་གཞས་ཚིག་སྒང་ལ་མང་ཆེ་ག་རེ་བྲིས་རེད་ཟེར་ན། སྒྲ་དེ་ཏོ་དེ་ག་བ་ལ་གཞི་བཞག་ཡོད་མེད་འདུག་བྲིས་ཀྱི་རེད་མང་ཆེ་གི། ད་དཔེར་ན་དེ་རིང་འདི་སྒྲ་དེ་ང་ཚོ་C་ལ་ཡ་གཞི་བཞག་ཡོད་ན་ཏོ་བྱས་ཨ་ནི་ཐིག་གཅིག་དེ། དེ་འདྲའི་འདྲ་བྲིས་ཡོད་ན། ཨོ་དེ་རིང་ངས་ཀྱི་ཏོ་དེ་C་ལ་ཡ་འགྲིག་འདུག་ད་ཟེར་བྱས་འདུག་སེ་ངོ་སྤྲོད་ཞུ་གི་རེད། འདུག་ཟེར་བྱས་འདི་ལ་ཡ་གཞི་བཞག་དེ་ཁྱེད་རང་ཚོ་དོ་རེ་མི་ཕ་འདུག་སེ་གྲངས་ཀ་བརྒྱབ་ན། དེ། ལ་རེ་སོ། ལ་རེ་སོ། ཏོ་དེ་དེ་ཚད་ཟིན་ཡོད་ད་ད་ལྟ། ཏོ་དེ་C་ལ་ཡ་ཚད་ཟིན་ཡོད་རེད། རྣམ་པ་ཚོ་སྒྲ་བརྗེ་པོ་རྒྱག་སྙིང་བྲོ་ན་ཡང་དཀྱིལ་འཁོར་ནང་མ་འདུག་སྐོར་ར་ཞིག་བརྒྱབ་དང་ཡི་ག་བ་སྒྲ་ག་རེ་ལ་ཚད་ཟིན་སྙིང་བྲོ་ན་ཡང་འདི་ནང་བཞིན་འདི་ཚང་མ་འགྱུར་བ་ཐེབས་འགྲོ་གི་རེད། ལ་རེ་སོ་དེ་ཡང་འདི་ལ་ཚད་ཟིན་བྱས་འདུག་སྐོར་ར་བརྒྱབ་ཆོག་རེད། ཨོ་ད་རིང་གི་ཏོ་དེ་ཨ་ནི་D་ནས་ཡིན་ད་ལབ་ཡོད་ན་ཨ་ནི་ཁྱེད་རང་ད་འདི་ནས་སྐོར་ར་བརྒྱབ་བྱས་འཚོལ་རྒྱུ་རེད། ཁྱེད་རང་གི་རེ་དེ་ག་རེ་ག་རེ་རེད་དོ་ག་བ་ཁེལ་གི་དོ། D་བྱས་E་རེད་བ། ཡི་གེ་གཉིས་པ་དེ་རེ། E་དེ་རེད། རེ་དེ་ཁྱེད་རང་གི་E་བྱས། ད་སོ་དེ་ག་རེ་གི་ཡོད་ཟེར་ཨ། དོ་རེ་མི་ཧྥ་སོ་དེ་སོ་དེ་ཁྱེད་རང་གི་འདི་རེད་ཤག་ཨེ་ད་ལྟ་དེ་དཀྱིལ་འཁོར་ཏོག་ཙམ་ཀྱོག་དེ་ཤག་ཁྱེད་རང་གི་སོ་དེ། ཨེ། ཨོ་ད་དེ་ནས་ལ་དེ་ག་རེ་ཁེལ་གི་འདུག་དེ་དེ་ཨེ་དོ་བི། ལ་དེ་བི་ཁ་ཐུག་ཁེལ་གི་འདུག་ཏག་ཏག་བི་ཟེར་བྱས། ཨོ་ད་ཁྱེད་རང་གི་ལ་རེ་སོ་དེ། ད་རེས་D་ནས་ཚད་ཏོ་དེ་D་ནས་ཚད་ཟིན་པ་ཡིན་ན། ཁྱེད་རང་གི་ལ་རེ་སོ་དེ་ག་རེ་ཆགས་པ་ཟེར། B E A། དེ་མིན་གྱི་སྒྲ་ག་བ་ཚད་ཟིན་དགོས་ན་ཁྱེད་རང་དཔེར་ན་ནི་གཞས་བཏང་མཁན་སོ་སོ་སོ་གི་སྐད་མཐོ་དམན་ལ་དཔག་པའི་གི་ནི་སྒྲ་འདི་སྐད་ཆ་དྲིས་ན་འདི་འདུག་ཟེར་བྱས་སྐོར་ར་ཅིག་བརྒྱབ་དང་ཏག་ཏག་ཁྱེད་རང་ཚོ་སྐད་ག་རེ་ཡིན་ནའི་G་ཟེར་ན་G་ལྟར་བཞག་ཏོ་དེ། F་ཡིན་ན་F་ལ་G་འདུག་བཞག་ཨ་ནི་D་ཡིན་ན་D་ལ་བཞག་ཨ་ནི་B་ཡང་སྐབས་རེ་B་ཏོ་ཡིན་རྒྱུ་དེ་འདྲ་ཡོང་གི་འདུག་ག་དེ་ཡིན་བྱས། གཞས་བཏང་མཁན་མང་པོ་ཅིག་གིས་F་ཏོ་དེ་ལ་བཏང་མཁན་མང་པོ་འདུག་ག་དཔེར་ན་E་ཏོ། གཞས་འགའ་ཞིག་E་ཏོ་ཟེར་གྱི་ཡོད་ན་ཨ་ནི་དེ། ཁྱེད་རང་རེ་དེ་ཡང་དེ། F sharp ཡང་ན་G flat འདུག་ཟེར་བྱས། ཡང་ན་G་ལས་སྒྲ་ཕྱེད་ཀ་གི་མར་སྒྲིག་གནང་དགོས་རེད། ཡང་ན་F་ལས་སྒྲ་ཕྱེད་ཀ་གི་མཐོ་བ་སྒྲིག་གནང་དགོས་རེད། འོ་དེ་འདྲ་འདྲ་བོ་དཔེར་ན་E་ཏོ་འདྲ་བོ་སྒྲིག་གི་ཡོད་ན་འདུག་ཟེར་བྱས། ད་དཀྱིལ་འཁོར་འདི་གི་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་དཔེར་ན་སྒྲ་སྙན་ལ་ཡང་ང་རང་སྐད་སྒྲིག་དུས་སྒྲ་གསུམ་དེ་ག་རེ་སྒྲིག་དགོས་རེད་ཟེར་ན། ལ་རེ་སོ་སྒྲིག་གནང་གི་ཡོད་རེད་བ། བྱས་ཙང་ལ་རེ་སོ་ཟེར་དེ་དཔེར་ན་དེ་ལ་ཡ། ལ་རེ་སོ། ལ་རེ་སོ། ད་འདི་སེམས་པའི་ནང་ལ་བཞག་ན། འདི་ནང་བཞིན་གྱི། དང་པོ་སྒྲ་དེ་ལ་རེད་འདུག་བ། གཉིས་པ་དེ་རེ་རེད་འདུག་བ། དེ་གསུམ་པ་དེ་ང་ཚོ་སོ་ཟེར་གྱི་འདུག་བ། ཁ་ལ་ཡ་དེ་སྦྱར་གྱི་ལ་རེ་སོ། དེ་ནང་བཞིན་གྱི། མགྱོགས་སྐུད་གང་གང་དེ་ལ་ཡ་ལ་ཟེར་གྱི། དཀྱིལ་དེ་ལ་ཡ་རེ་ཟེར་གྱི་རེ། བར་དེ་ལ་ཡ་སོ་ཟེར་གྱི་འདུག་ཟེར་འགྲོ་སྟངས་མོ་ར། ཁོ་རང་བང་རིམ་དེ་བྲིས་པ་ནང་བཞིན་སྒྲ་སྙན་ལ་ཡང་མགྱོགས་སྐུད་འདུག་སོ་སོའི་ཟིན་བསྡད་དུས་ལ་རེ་སོ། ལ་རེ་སོ་འདུག་ཟེར་བྱས་འགྲོ་གི་རེད། དཔེར་ན་སྒྲ་སྙན་ནང་ལ་ཡ། ཨོ། སྒྲ་གང་གང་དེ་ལ་བྱས། དཀྱིལ་དེ་རེ་བྱས། བར་བར་དེ་སོ། ལ་རེ་སོ། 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 ཨོ་སྒྲ་ད་དེ་ཚོ་གསུམ་འབྲི་དགོས་ཀྱི་ཡོད་རེད། ཨོ་རྣམ་པ་ཚོ་ལ་ཡ་དེ་རིང་སྒྲ་12་དེ་ག་འདྲས་འགྲོ་གི་ཡོད་མེད་དེ་ངོ་སྤྲོད་ཞུས་ཡོད། རྣམ་པ་ཚོ་འདི་ཐོག་ལ་ཡ་དོགས་འདྲི་ཡོད་པ་དང་། དྲི་བ་ག་རེ་ཡོད་ན་ཡང་དེ་བར་དེ་ལ་མཆན་རྒྱབ་རོགས་གནང་། ཨ་ནི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན།